རྣམ་པ་ཚོ་ཁམས་བཟང་། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ་ཡིན། དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ཚོགས་ཆུང་གིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་བོད་དོན་ཁྲིམས་འཆར་ཞིག་ལ་སྤྱི་མོས་བྱུང་ཡོད་པ་བཅས་བརྗོད་གཞི་གཉིས་ཀྱི་ཐད་ལ་བགྲོ་གླེང་ཞུ་གི་ཡིན། ཐོག་མ་དེ་ལ་རྒྱ་གར་ལྷོ་ཕྱོགས་སྦེང་ལོར་ཕྱོགས་སུ་རྟེན་གཞི་བྱས་ཡོད་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་ནས་རྒྱ་གར་གཞུང་གིས་ངོས་ལེན་ཡོད་པའི་སྐབས་དང་པོའི་འབུམ་རམས་པ་སློབ་ཐོན་མཛད་སྒོ་སྤེལ་ཞིང་། དེའི་ནང་དུ་བོད་ཀྱི་འབུམ་རམས་པ་བདུན་གྱིས་བསླབ་པ་མཐར་སོན་གྱིས་འབུམ་རམས་པའི་མཚན་གནས་བཞེས་ཡོད་པ་རེད། འདི་ནི་བོད་རང་གིས་འཛིན་སྐྱོང་གནང་བཞིན་པའི་མཐོ་རིམ་སློབ་གྲྭ་ཞིག་གི་ནང་ནས། བོད་རང་གི་སྐད་ཡིག་གི་ཐོག་ཏུ་བོད་རང་གི་རིག་གནས་ཀྱི་ཐད་ལ་བོད་མི་རང་ཉིད་ཀྱི་འབུམ་རམས་པ་ཐོན་པའི་ད་ལོ་རྒྱུས་ཤིག་ཆགས་ཡོད་པ་རེད། དེ་ཡིན་དུས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་དུ་འབུམ་རམས་པ་ད་ལྟ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཏེ། ལོ་རྒྱུས་རང་བཞིན་གྱི་འབུམ་རམས་པའི་མཚན་གནས་བཞེས་ཕྱོགས་འདིའི་ཐད་ལ་བགྲོ་གླེང་ཞུ་གི་ཡིན། སྟོབས་ལགས། ཐོག་མ་ཁྱོད་རང་ཉིད་དང་ད་ག་ནང་བཞིན་གྱི་ཁྱོད་དང་མཉམ་དུ་ད་འབུམ་རམས་པ་མཚན་གནས་བཞེས་མཁན་ཁྱེད་རྣམ་པ་ཡོངས་ལ་རྟེན་འབྲེལ་ཞུ་རྒྱུ་དང་། ད་ག་ནང་བཞིན་གྱི་ད་འབུམ་རམས་པ་གི་མཚན་གནས་བཞེས་པའི་གནས་ཚུལ་འདི་གོ་མ་ཐག་ང་ཚོ་བོད་ཕྱི་ནང་གཉིས་ཆ་གི་བོད་པ་ཚོས་ཧ་ལས་པ་གི་ད་དགའ་བསུ་དང་ཨ་ནི་སེམས་ཚོར་ཆེན་པོ་གི་ཐོག་ནས་ཁྱེད་རྣམ་པ་ལ་རྟེན་འབྲེལ་ཞུས་སོང་། དེའི་སྐབས་དེ་ལ་ད་བག་ཆགས་ལབ་ན་འདྲ། ཡང་ན་རྟེན་འབྲེལ་འདི་ཚོ་གི་དོན་སྙིང་དེ་ག་རེ་ཡིན་པ་དགོངས་ཀྱི་ཡོད་ན། ལགས། བཀྲ་ཤིས་བདེ་ལེགས་ཚེ་རིང་སྐྱིད་ལགས། རེད། ད་ཅིག་ང་ཚོ་ཅིག་འབུམ་རམས་པ་ཐོན་བྱས་ཨ་ནི་ང་རང་ཚོའི་གི་བོད་ཕྱི་ནང་གཉིས་ལ་ཅིག་འཚམས་འདྲི་ཞུ་མཁན་དང་འདི་འདྲས་ཀྱི་ཅིག་གནས་ཚུལ་མང་པོ་བྱུང་བ་འདི་གི་ད་དོན་སྙིང་ཟེར་ན་འདྲ། གནད་དོན་ལུགས་ཁ་ཤས་ཅིག་ང་ཚོས་གི་གསལ་བཟོ་ལ་བྱེད་ཀྱི་ཡོད་རེད་བསམ་གྱི་འདུག་དང་པོ་དེ་ང་ཚོས་གི་སྤྱིར་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་ཡོན་སློབ་གསོའི་གི་གནས་ཚད། ཡང་སྒོས་ཀྱི་བུ་ཕྲུག་ཁྱིམ་སྡེ་གི་ད་ཤེས་ཡོན་སློབ་གསོའི་གི་བརྒྱུད་རིམ་གྱི་འཛིན་སྐྱོང་གི་ཐད་ནས་གནས་ཚད་ལོ་ཅིག་མཚོན་གྱི་གང་འདྲ་ཞིག་སླེབས་ཡོད་མེད་དེའི་ཐོག་ནས་ང་ཚོས་ཀྱི་ཅིག་གནད་དོན་ཅིག་གསལ་བཤད་བྱེད་ཀྱི་ཡོད་དུས་སྐབས་སུ་མི་མང་པོ་ཅིག་དགའ་པོ་ཡོང་ཡས་ཀྱི་གནས་སྟངས་གཅིག་རེད་བསམ་གྱི་འདུག་གནས་ཚུལ་གཉིས་པ་དེ་ད་ང་རང་ཚོའི་བོད་ལ་ཆ་བཞག་པ་ཡིན་ན་ད་བཅའ་སྡོད་སློབ་གྲྭ་ཟེར་ལ་སོགས་པ་དང་། ལྷག་པར་དུ་ང་ཚོའི་བོད་པའི་གི་སྐད་ཡིག་སློབ་ཏུ་མ་བཅུག་བྱས་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་སྐད་ཡིག་རྐྱང་ཅིག་སློབ་དགོས་ཀྱི་གནས་སྟངས་ཛ་དྲག་པོ་ཞེ་པོ་ཅིག་ཆགས་ཡོང་དུས་སྐབས་སུ་ཕྱི་ལོགས་ཏུ་ང་ཚོའི་གི་ཡང་གཞི་རྩའི་ང་ཚོའི་གི་བཙན་བྱོལ་གནས་བབ་ཅིག་ཡིན་པ་ཡིན་ན། གཞི་རིམ་མ་མེད་དུས་ང་ཚོས་ག་རེ་ཟེར་ན་ལོ་རིམ་དང་པོ་ནས་བྱས་བྱས་ད་འབུམ་རམས་པའི་གི་ཅིག་གནས་ཚད་བར་དུ་བོད་རང་གི་སྐད་ཡིག་གི་ཐོག་ནས་ཅུང་ཟད་ད་སློབ་སྦྱོང་བྱས་རྗེས་ཨ་ནི་ཚད་མཐོ་བའི་གི་ད་ཚད་མཐོ་ཤོས་ཀྱི་ཨ་ནི་འབུམ་རམས་པ་ཐོན་ཡོང་དུས་སྐབས་སུ་འདི་ཡང་ང་རང་ཚོ་བོད་མི་ཚོ་ཨ་ནི་དགའ་སྤོབས། བཙན་བྱོལ་ནང་གི་བོད་མི་ཚོ་གི་དཀའ་ལས་དེ་འདྲ་རྒྱག་གི་ཡོད་པ་དེ་ཡང་དགའ་སྤོབས་བྱེད་དགོས་པ་དང་གནས་སྟངས་གཅིག་གི་ཐོག་ནས་རེད་བསམ་གྱི་འདུག་གནས་ཚུལ་གཅིག་ད་ང་ཚོ་འབུམ་རམས་པ་ཐོན་མཁན་གྱི་ཅིག་སློབ་མ་ཞུ་དགོས་རེད། དེ་ཚང་མ་ལོ་ད་ལོ་མང་པོའི་རིང་ལ་བཙན་བྱོལ་སྤྱི་ཚོགས་ཀྱི་ཤེས་ཡོན་སློབ་གསོའི་ལྟེ་གནས་ཁག་ལ་ཅིག་ད་རྐང་འཛིན་གྱི་མི་སྣ་བཟོ་འདྲ་བྱས་རྗེས་བསྡད་ཡོད་རྒྱུ་རྐྱང་ཅིག་ཆགས་བསྡད་དགོས་རེད། བྱས་ཙང་དེ་འདྲས་བྱེད་དུས་སྐབས་སུ་ཐོབ་འོས་ངེས་ཀྱི་ཅིག་ག་རེ་ཟེར་ཕ་གི་ད་ཌིག་རི་ཞུ་དགོས་རེད་བ། ཅིག་ལག་ཕྱག་འཁྱེར་ཅིག་ཨ་ནི་མཚན་ལྡན་ཅིག་ཐོབ་པ་དེ་ཨ་ནི་དངོས་གནས་ཀྱི་ཡང་ཁོ་ཅིག་ང་རང་ཚོའི་གི་ཐོབ་འོས་ངེས་ཅིག་ལ་ཐོབ་སོང་བསམ་པའི་གི་ང་རང་ཚོའི་ད་བོད་རིགས་སྤུན་ཟླ་ཚང་མ་ལོ་དགའ་སྤོབས་ཀྱི་གནས་སྟངས་ཅིག་ཆགས་ཡོད་པ་རེད་བསམ་གྱི་འདུག་ད་བཞི་པ་དེ་ང་ཚོས་ཀྱི་བཙན་བྱོལ་སྤྱི་ཚོགས་ཀྱི་ད་མཐོ་རིམ་གྱི་སློབ་གསོའི་ནང་ལ་དཔེ་བཤད་ན་ས་རཱ་བོད་ཀྱི་མཐོ་སློབ་རེད། དེ་ག་ནང་བཞིན་གྱི་ཏཱ་ལའི་བླ་མ་མཐོ་སློབ་རེད། ནོར་གླིང་མཐོ་སློབ་རེད། འདི་ཚོའི་གྲས་ཀྱི་མཐོ་སློབ་ཀྱི་ནང་ལ་ད་འབུམ་རམས་པའི་དགེ་རྒན་སླེབས་ཡོང་དུས་སྐབས་སུ་རང་བཞིན་གྱིས་ང་ཚོས་ཀྱི་ད་གཟི་བརྗིད་ཅིག་ཆགས་ཏེ། སྔོན་མ་ཡིན་ན་ཝཱ་ར་ཎ་སི་ནང་ལ་ད་འབུམ་རམས་པ་རྒན་ལགས་གཅིག་གཉིས་གསུམ་བཞི་ལྔ་དེ་འདྲས་ཡོད་རེད་ཟེར་གྱི་གོ་ཐོས་ཐོས་ལོ་ཅིག་མ་གཏོགས་པས། དེ་འདྲས་ཀྱི་ང་ཚོས་ཀྱི་བཙན་བྱོལ་གྱི་བོད་སྐད་ཡིག་གི་མཐོ་རིམ་གྱི་སློབ་གྲྭའི་གི་ནང་ལ་ཨ་ནི་འབུམ་རམས་པའི་དགེ་རྒན་དཔེ་དེ་ད་དེང་དུས་ཀྱི་ག་ཟེར་ན་ད་རྒྱལ་སྤྱི་ཟེར་ན་འདྲ་འདུག་རྒྱ་གར་གྱི་ག་ཟེར་ན་ད་ཡུ་ནི་ཝར་སི་ཊི་དེ་ཚོའི་གི་ཟེར་ན་འདྲ་འདུག་དེ་འདྲས་ཀྱི་ལག་འཁྱེར་ཡོད་པ་དེ་དཀོན་པོ་རེད་བ། ཧ་ལམ་གནས་སྟངས་དཀོན་པོར་ཆགས་ཏེ། དེ་འདྲ་སྡེབ་ལ་ཅིག་ཐོན་ཡོང་དུས་སྐབས་སུ་ཁོ་འདི་གི་ང་ཚོ་ཅིག་མི་བོད་པའི་གི་སློབ་གསོའི་གི་གནས་ཚད་དེའི་ཐོག་ལ་ཨ་ནི་དོ་ཁུར་བྱེད་མཁན་ཚོ་དགའ་པོ་བྱུང་བ་ཞིག་ཆགས་འདུག་བྱས་ཙང་གནད་དོན་འདི་ཚོ་གི་ཐོག་ནས་ད་དེ་འདྲ་ང་ཚོའི་གི་སྤྱི་ཚོགས་བརྒྱུད་ལམ་ནང་ལ་འཚམས་འདྲི་གནང་མཁན་དང་དགའ་སྤོབས་གནང་མཁན་ཚོའི་གནས་ཚུལ་འདི་འདྲས་ཅིག་རེད་བསམ་གྱི་འདུག་དེ་སོང་ཙང་ད་ངས་ཀྱི་ང་ཚོ་དུས་ཡུན་གྱི་ཚབ་ཞུས་ནས་ཨ་ནི་ལྷན་རྒྱས་ཚང་མ་ལོ་གི་ང་ཚོ་ལ་འཚམས་འདྲི་ཞེ་པོ་དཔེ་མི་སྲིད་པའི་ཅིག་ག་རེ་ཟེར་ན་ད་དོ་ཁུར་ཞེ་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ལགས། ལགས་སོ། ཨ་ནི་སྟོབས་ལགས་ཀྱིས་སྒང་ནས་གསུངས་པ་ནང་བཞིན་ཁྱེད་རྣམ་པ་ད་ལྟ་འབུམ་རམས་པ་ཐོན་མཁན་བདུན་པོ་དེ་ང་ཚོའི་སྤྱི་ཚོགས་ནང་ལ་ནམ་རྒྱུན་རིག་གནས་ཀྱི་རྐང་བཞེས་བྱས་ཨ་ནི་ཕྱག་ལས་གནང་བསྡད་མཁན་ཡིན་དུས་སྐབས་ལ་ཡང་མི་མང་དེ་ཚོ་གི་བསམ་བློ་གཏོང་སྟངས་ཁྱད་པར་ཅིག་ཡོད་རེད་གསུང་གི་འདུག་དེ་ཡིན་དུས་འབུམ་རམས་པ་བདུན་དེ་སུ་སུ་རེད། རེད། ད་ངས་ཀྱི་དེ་ག་ད་ང་རང་ད་དེ་ག་ཚོད་རེད་དེ། དེ་མ་ཡིན་པའི་ངས་ཀྱི་ཕྱག་རོགས་དྲུག་དེ་དངོས་གནས་ཀྱི་ད་ཅིག་ང་ཚོས་ཀྱི་ཅིག་ད་ཚང་མ་ལོག་གི་འགྲེལ་བཤད་རྒྱག་མི་དགོས་ལོ་ཞིག་ཡིན་ན་ལ། ད་དེ་རིང་ང་ཚོས་ཀྱི་ད་སྐབས་ཐོག་ལ་ཅིག་མ་སྐབས་དང་འབྲེལ་ཅིག་ཞུས་པ་ན། དང་པོ་དེ་ང་ནི་དགེ་བཤེས་བློ་བཟང་སྙན་གྲགས་ལགས་རེད། དགེ་བཤེས་ལྷ་རམས་པ་རེད། ང་ཚོའི་གི་གདན་ས་ནང་ཐོན་བྱས། ཨ་ནི་དེ་འདྲ་ཆ་བཞག་ན་དགའ་ལྡན་ཕོ་བྲང་གི་རྒྱལ་བ་རིན་པོ་ཆེའི་གསུང་འབུམ་སྡེ་ཚན་ནང་གི་ད་རྐང་འཛིན་བཟོ་འདྲ་ཅིག་གནང་བྱས་བཞུགས་ཡོད་རེད། ཁོང་རང་གི་འབུམ་རམས་ཀྱི་ཆེད་རྩོམ་དེ་ཨ་ནི་ག་ཟེར་ན་ད་གསང་སྔགས་ཀྱི་སྐོར་ལ་གསུངས་ཡོད་རེད། ད་ག་ཟེར་ན་ཅིག་རླུང་སེམས་ཕྲ་མོ་ལ་བརྟེན་པའི་གི་ད་བདག་དང་འབྲེལ་བའི་གནད་དོན་ཅིག་ཐོག་ལ་འདུག་སེ་དཔྱད་རྩོམ་གནང་ཡོད་རེད། དེ་ག་ནང་བཞིན་གྱི་གཅིག་ང་ཚོའི་གི་སེ་ར་གི་དགེ་བཤེས་སྨོན་ལམ། ད་ང་ཚོ་ཡོངས་གྲགས་ཀྱི་མཁྱེན་བསྡད་ཀྱི་རེད། ང་ཚོའི་དེང་དུས་བོད་སྐད་ཡིག་དེ་དངོས་གནས་དེང་རབས་དང་མཐུན་པ་དང་། ལྷག་པར་དུ་ང་ཚོའི་ག་ཟེར་ན་ད་ཅིག་སྤྱི་ཚོགས་དང་མཐུན་པའི་གི་ང་ཚོ་དང་ཁ་མ་འདྲ་བའི་ཨ་ནི་ཅིག་ཉར་ཚགས་བྱེད་ཐུབ་པའི་དེ་ད་དགེ་བཤེས་ཁོ་རང་གི་བྱས་རྗེས་ཆེ་བོ་ཞེ་པོ་བཞག་ན་ན། ཁོ་རང་གི་ཨ་ནི་ཅིག་ག་ཟེར་ན་འབུམ་རམས་པའི་དཔྱད་རྩོམ་དེ་ཆ་བཞག་པ་ན་ད་ང་ཚོ་ལ་ཧ་ཅང་གི་དགོས་མཁོ་ཆེ་བའི་གནས་ཚུལ་ཅིག་རེད། བོད་ཀྱི་དཔེ་མཛོད་ཀྱི་ད་གནད་དོན་དེ་ཚང་མ་ཌི་ཇི་ཊལ་ཞུ་གི་འདུག་ང་ཚོས་ཀྱི་ད་གློག་རྡུལ་དང་འབྲེལ་བྱས་ཉར་ཚགས་གནང་ཡས་ཀྱི་ད་ཁོང་རང་གི་དེའི་ཐོག་ལ་ག་ཟེར་ན་ལས་གཞི་ཡང་ཆེན་པོ་ཞེ་པོ་ཡོད་རེད། བྱས་ཙང་དེ་ཚོ་དེ་ཁ་ཚ་དགོས་གཏུགས་ཞེ་པོ་ཅིག་རེད་བསམ་གྱི་འདུག་བྱས་ཙང་གཅིག་ཁོང་རང་རེད། ཡང་གཞན་པ་གཅིག་ད་ལྟ་ང་ཚོའི་གི་ད་ས་རཱ་མཐོ་སློབ་ཀྱི་སློབ་དཔོན་ཆེན་མོ་རྒན་བསོད་ནམས་རྒྱལ་མཚན་རེད། ད་ཁོང་རང་ཆ་བཞག་ན་མཐོ་རིམ་གྱི་སློབ་གསོའི་ནང་ལ་ལོ་25་ཙམ་ཞིག་ག་ཟེར་ན་ད་འདུག་སེ་མཐོ་རིམ་གྱི་སློབ་གསོ་སློབ་ཚན་ཁྲིད་བསྡད་བཞུགས་མཁན་ཅིག་རེད། ཁོང་རང་གི་ད་དཔེ་བཞག་ན་བརྗོད་གཞི་དེ་བྱས་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་མན་ཇུ་གོང་མའི་གི་ཨ་ནི་ཅིག་གནས་བབ་དང་དེ་འདྲས་ཀྱི་ཐོག་ལ་ཞིབ་འཇུག་ཅིག་གནང་ཡོད། ད་དེ་ཚོའི་གྲས་ང་ཚོས་ཀྱི་ད་རྟག་པར་རེ་ཞིག་རྒྱལ་བ་རིན་པོ་ཆེ་བཀའ་ཞེ་པོ་གནང་གི་ཡོད་རེད། ང་ཚོས་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནས་སྟངས་དེ་ག་འདྲ་ཡིན་པ་དང་དེ་གསལ་པོ་བཟོ་དགོས་དེ་ཅིག་ང་ཚོས་ཚང་མས་འགན་ཡིན་དུས་སྐབས་སུ་དེ་ཚོའི་གྲས་ཧང་སང་གི་ཅིག་རྒན་ལགས་ཀྱིས་གསལ་པོ་བཟོས་གནང་ཡོད་རེད། ད་གཅིག་ཕྱག་རོགས་གཅིག་ད་ལྟ་ནོར་གླིང་མཐོ་སློབ་ཀྱི་སློབ་སྤྱི་ཟུར་པ་ཆགས་ཏེ་ད། ཁོང་རང་གི་ཆ་བཞག་པ་ན་ད་ང་ཚོས་ཀྱི་སྨན་ཤེར་བློ་གྲོས་ལགས་ཞུ་དགོས་རེད་བ། སྨན་ཤེར་བློ་གྲོས་ལགས་ཀྱིས་ཨ་ནི་ཐང་བོད་གཉིས་ཀྱི་འབྲེལ་བའི་གི་གནས་བབ་དང་དེ་འདྲའི་སྐོར་ལ་ཅིག་དཔྱད་རྩོམ་དེ་སྤེལ་གནང་ཡོད་རེད། ཁོ་རང་ཆ་བཞག་པ་ན་ད་རྩོམ་པ་པོ་མཐུན་ཚོགས་ཀྱི་ད་འགན་བཞེས་རེད། གང་ཅི་ད་བོད་པའི་རིག་གནས་ཐོག་ལ་ཧང་སང་གི་མཁྱེན་པ་རྒྱས་པོ་ཆགས་བསྡད་ཡོད་རེད། གཅིག་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ཀྱི་རྩོམ་རིག་གི་སློབ་དཔོན་རྒན་ཨ་འབྲུག་དཀོན་མཆོག་རེད། ཨ་འབྲུག་དཀོན་མཆོག་ཆ་བཞག་ན་ཏཱ་ལའི་བླ་མ་མཐོ་སློབ་ནང་ལ་ད་རྩོམ་རིག་གི་རྐང་འཛིན་གྱི་སློབ་དཔོན་གྱི་འགན་ལུགས་བཞེས་རྗེས་ལོ་13་གཡས་གཡོན་ཅིག་འགྲོ་གི་བསྡད་དགོས་ཀྱི་རེད། བྱས་ཙང་ཁོང་རང་གི་ཐེངས་འདི་གི་བརྗོད་གཞི་དེ་འབུམ་རམས་པའི་བརྗོད་གཞི་དེ་རྗེ་ཙོང་ཁ་པའི་གི་སྙན་ངག་གི་ད་ཐུན་མོང་མིན་པའི་ཁྱད་ཆོས་ག་རེ་འདུག་ཟེར་གི་དེ་དང་འབྲེལ་བའི་ཐོག་ལ་འདུག་སེ་ཞིབ་འཇུག་གནང་ཡོད་རེད། ད་གཅིག་དེ་ད་ལྟ་ཨ་ནི་ཏཱ་ལའི་བླ་མ་མཐོ་སློབ་ཀྱི་སྐད་བརྡ་རིག་པའི་གི་སློབ་དཔོན་ཤེལ་དཀར་བློ་བཟང་ལགས་ཞུ་གི་རེད། ཁོང་རང་ཆ་བཞག་པ་ཡིན་ན་ད་ཏཱ་ལའི་བླ་མ་མཐོ་སློབ་ལ་བརྡ་སྤྲོད་ཀྱི་རྐང་འཛིན་དགེ་རྒན་གནང་རྗེས་ཧ་ལམ་ལོ་12་13་ཅིག་འགྲོ་གི་ཡོད་རེད། བྱས་ཙང་ཁོ་རང་གི་བརྗོད་གཞི་དེ་དམིགས་བསལ་གྱི་ཁྱད་ཆོས་ག་རེ་ཟེར་ན་ང་ཚོའི་བོད་ཀྱི་བརྡ་སྤྲོད་ཀྱི་ཐོག་ནས་ཨ་ནི་མིང་གཞི་གི་འགྱུར་བ་དང་མིང་གཞི་གི་གནས་བབ་དེ་འདྲ་ལ་བརྟེན་བྱས་བྱ་ཚིག་གི་ཨ་ནི་འགྱུར་བ་འགྲོ་སྟངས་དང་བྱ་ཚིག་གི་དེ་དུས་གསུམ་གྱི་འགྱུར་བ་འགྲོ་སྟངས་འདིའི་ཐོག་ལ་དམིགས་བསལ་གྱི་ད་ཅིག་ཞིབ་འཇུག་གནང་ཡོད་རེད། བྱས་ཙང་དེ་གནང་ཡོད་དུས་སྐབས་སུ་དམིགས་བསལ་གྱི་ཡང་རྣམ་གཞག་ལོ་གཅིག་ཆགས་བསྡད་ཀྱི་འདུག་འོ་དེ་འདྲས་ཅིག་རེད། ང་ཡ་ཆ་བཞག་པ་ན་ད་ས་རཱ་མཐོ་སློབ་ལ་ཡི་ག་རེ་ཟེར་ན་ད་ལོ་རྒྱུས་ཀྱི་དགེ་རྒན་ཆེན་མོ་ལུ་བྱས་རྗེས་ལོ་13་ལྷག་ཙམ་འགྲོ་གི་འདུག་བྱས་ཙང་ངའི་གི་བརྗོད་གཞི་དེ་དེ་ལན་དེ་ཨ་ནི་ར་སྟག་འགལ་རྩོད་དང་ཨ་ནི་ལོ་17། སྤྱི་ལོ་1934་ནས་51་བར་དུ་བོད་ཀྱི་བསྟན་སྲིད་གཉན་འཕྲང་ཅན་གྱི་གནད་དོན་འདིའི་ཐོག་ལ་ངས་དཔྱད་པ་འདུག་སེ་ཞུས་ཡོད། བྱས་ཙང་ང་ཚོས་ཀྱི་ད་མི་བདུན་དེ་དང་ཨ་ནི་ཁོང་རང་ཚོའི་བརྗོད་གཞི་གི་གནས་སྟངས་ལུགས་དེ་འདྲ་ཆགས་བསྡད་ཡོད། ལགས་འོང་ལགས། ལགས་སོ། ཨ་ནི་སྤྱིར་བཏང་ང་ཚོ་བོད་པས་འཛིན་སྐྱོང་གནང་བཞིན་པ་གི་སློབ་གྲྭ་གཅིག་ནས་བོད་པ་རང་གི་སྐད་ཡིག་གི་ཐོག་ལ་ཆབ་སྲིད་ད་དེ་འདྲའི་གི་བཀག་རྒྱ་གང་ཡང་མེད་པའི་ཐོག་ནས། ཨ་ནི་བོད་པ་རང་གི་རིག་གནས་ཀྱི་ཐད་ལ་འདི་འདྲའི་གི་ད་འབུམ་རམས་པ་གི་མཚན་གནས་ཐོབ་མཁན་ཁྱོད་ཚོ་ལོ་རྒྱུས་ཀྱི་ཁྲོད་ཀྱི་ཐོག་མ་དེ་ཆགས་ཡོད་རེད། དེའི་ནང་ནས་ཀྱང་ད་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་མོ་མཆོག་གི་དགོངས་པ་ལས་འཁྲུངས་པའི་ཨ་ནི་ཏཱ་ལའི་བླ་མ་གི་ཞེས་པའི་མཚན་ཐོག་ནས་ཨ་ནི་སློབ་གྲྭ་ཆེན་མོ་གཅིག་ནང་ནས་འདི་འདྲའི་ཐོན་ཡོང་དུས་སྐབས་ལ་ཡང་འདི་གི་དམིགས་བསལ་གྱི་དོན་སྙིང་ཅིག་མཚོན་གྱི་ཡོད་ན་ཁྱེད་རྣམ་པ་ལ་ཚོར་བ་ག་འདྲ་བྱུང་སོང་། རེད། ད་དེ་ང་ཚོ་ལ་ཅིག་དངོས་གནས་ཀྱི་སྤྱིར་བཏང་གི་འབུམ་རམས་པ་ཅིག་སློབ་གནས་ལེན་ཐུབ་པ་འདི་གི་ད་ང་ཚོ་སྒེར་ཙམ་ཞིག་མ་རེད། ང་ཚོ་ཚང་མ་ལོ་ག་རེ་ཟེར་ན་ཤེས་ཡོན་ལྟེ་གནས་ནང་ལ་ཅིག་འཇོན་གྱི་ཡོད་པའི་ལ་མ་ལྟོས་པའི་གི་རྐང་འཛིན་གྱི་ལས་ཀ་ལོ་བྱེད་བསྡད་དུས་སུ་ང་ཚོའི་འོག་ལ་ཐོན་བཞིན་པའི་གི་སློབ་གཉེར་བ་དེ་ཚོ་ལའང་ཨ་ནི་སློབ་གྲྭ་ཁོ་རང་ལ་བཙན་བྱོལ་སྤྱི་ཚོགས་ཀྱི་ཁོར་ཡུག་ཁོ་རང་ལ་ང་ཚོས་གི་ཅིག་ཕན་ཅིག་ཐོགས་འདུག་གི་རེད་བ། ད་དེ་ལས་ཀྱི་དེ་དང་འབྲེལ་བྱས་ཁོ་འབུམ་རམས་པའི་གི་མཚན་གནས་བརྗོད་དུས་སྐབས་སུ་དེ་ལས་བྱེད་པའི་འགན་ཅིག་ཡོད་རེད་བ། ད་དེ་འདྲ་ཁྱེད་རང་གསུངས་པ་ནང་ལྟར་ཏཱ་ལའི་བླ་མའི་མཐོ་སློབ་ནས་ཅིག་ཐོན་ཡོང་དུས་སྐབས་སུ་ཁོ་རྒྱལ་བ་རིན་པོ་ཆེ་གི་མཚན་གནས་རྗེས་དྲན་གྱི་མཐོ་སློབ་དེ་ནས་ཅིག་ཐོན་ཡོང་དུས་སྐབས་སུ་དེ་དངོས་གནས་ཀྱི་འབུམ་རམས་པའི་གི་ཅིག་གནས་ཚད་དང་མཐུན་པ་ལས་ལྷག་ཙམ་ཅིག་ལས་ཀ་ཅིག་བྱེད་མ་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཀྱི་ཅིག་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེའི་མཚན་གནས་རྗེས་དྲན་གྱི་མཐོ་སློབ་འདི་དང་འབྲེལ་བའི་གི་ཐོག་ནས་ང་ཚོས་ཀྱི་ལས་ཀ་ཡག་པོ་བྱེད་མ་ཐུབ་པ་དང་ལྷག་པར་དུ་ཅིག་གི་ཞབས་འདེགས་ཞུ་མ་འདོད་ན་ཞབས་འདྲེན་ཞུས་པ་ན་དཔེ་བསགས་ཀྱི་རེད་ད་བསམ་པའི་གི་ཡང་ལྗིད་ཁོག་འཕར་མ་ཞིག་དང་འགན་འཕར་མ་ཞིག་དང་གནོན་ཤུགས་འཕར་མ་ཞིག་ཡོང་གི་འདུག་དེ་གཅིག་རེད་འདུག་ཡང་ཕྱོགས་གཅིག་ནས་བསམ་བློ་བཏང་བ་ཡིན་ན་དངོས་གནས་ཀྱི་སོ་སོའི་མི་ཚེའི་ནང་ལ་ག་རེ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ གི་མཚན་གནས་རྗེས་དྲན་གྱི་ད་མཐོ་སློབ་འདི་འདྲས་ཅིག་གི་ཐོན་ཡོང་དུས་སྐབས་སུ་ཡང་ཁོ་ཅིག་སོ་སོ་ལ་ཡང་བསོད་ནམས་ཡིན་ཨ་བསམ་བསམ་གྱི་ཡང་སྤོབས་པ་སྐྱེ་གཞི་གི་གཞི་ཅིག་དང་ཁོ་ཆགས་བསྡད་ཀྱི་འདུག་ལ། འོ་འདི་འདྲས་ཀྱི་ང་རང་སྒེར་ངོས་ལ་བྱས་ན་འདི་འདྲས་ཀྱི་ཚོར་སྣང་རུ་བྱུང་བསྡད་སོང་ལགས། ལགས། ལགས་སོ། ཨ་ནི་ད་ལྟ་སྒང་ནས་ད་ལྟ་སྟོབས་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་འདི་འདྲའི་གི་ཁྱད་ཆོས་དང་རྒྱུ་མཚན་མང་པོ་ཅིག་གསུངས་སོང་། དེ་ནང་བཞིན་གལ་ཏེ་ད་མུ་མཐུད་ནས་ཏཱ་ལའི་བླ་མ་མཐོ་སློབ་ནས་འདི་འདྲའི་འབུམ་རམས་པ་གི་སློབ་གསོའི་ལམ་ལུགས་ལབ་ན་འདྲ། གང་ལྟར་འདིའི་ནང་ལ་མཉམ་ཞུགས་བྱེད་དགོས་ཀྱི་ཡོད་ན། ང་ཚོ་བོད་པ་རང་ཉིད་ཀྱི་སློབ་མ་དེ་ཚོ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་རེད། དེའི་ལམ་ལུགས་ག་འདྲ་རེད། རེད། ད་གཞི་རྩའི་གི་ཏཱ་ལའི་བླ་མ་མཐོ་སློབ་ཀྱི་ཁོང་རང་ཚོ་གི་འཛིན་སྐྱོང་ནས་ཨ་ནི་ཅིག་མ་འབུམ་རམས་པའི་སློབ་མ་བསྡུས་གནང་ཡས་ཀྱི་གསལ་བསྒྲགས་བཏང་གནང་གི་རེད་བ། གསལ་བསྒྲགས་བཏང་གནང་རྗེས་འདིའི་ནང་ལ་ད་ཅིག་གནས་ཚད་རེད། ལག་འཁྱེར་གྱི་ཅིག་ཆ་རྐྱེན་རེད། འདི་ཚོའི་གྲས་ཚང་མར་མ་གསལ་བསྒྲགས་བཏང་གནང་གི་ཡོད་རེད། བྱས་ཙང་དེ་ཅིག་འགྲོ་སྟངས་ཀྱི་རྣམ་པ་ཚོས་ད་དེའི་ཐོག་ལ་ཐུགས་སྣང་གནང་མཁན་ཡོད་ན་ཅིག་གསལ་བསྒྲགས་དེ་ལ་ངེས་པ་ཞིག་ཡག་པོ་ཞིག་གཟིགས་གནང་ཡ་དང་། དེ་ཅིག་དམ་འཛིན་གནང་ཡ་དེ་གལ་ཆེན་པོ་གཅིག་རེད་བསམ་གྱི་འདུག་གཉིས་པ་དེ་ད་ང་ཚོ་ཡར་ཚུད་ཚར་བའི་ཟེར་ན་འདྲ། གནས་ཚུལ་དེ་ལ་ཅིག་མ་འོངས་པ་ང་ཚོ་ཅིག་སློབ་གཉེར་གནང་མཁན་ཡིན་པ་ཡིན་ན་ངེས་པར་དུ་ག་རེ་ཟེར་ན་ཅིག་ཞིབ་འཇུག་གི་ཐབས་ལམ་དང་འབྲེལ་བའི་གི་གནད་དོན་དེའི་ཐོག་ལ་ང་ཚོས་གི་ཅིག་ཐུགས་སྣང་གནང་དགོས་ཀྱི་གནད་དོན་དང་། དེའི་ཐོག་ལ་འགྲོ་སྟངས་དེ་གལ་ཆེན་པོ་ཞིག་རེད་འདུག་ད་དེ་མ་ཡིན་པའི་གི་སྦེང་ལོར་ཡུ་ནི་ཝར་སི་ཊི་དང་འབྲེལ་བ་ཡར་མར་གནང་ཡ་དེ་ནི་ཏཱ་ལའི་བླ་མ་མཐོ་སློབ་འཛིན་སྐྱོང་གནང་གི་ཡོད་འདུག་སོ། ང་ཚོ་ལ་དེ་ག་ཙམ་གྱི་སོ་སོ་རང་གི་ཕར་ཅིག་འབྲེལ་བ་ཞུ་དགོས་དང་གནས་སྟངས་དེ་འདྲ་ཅིག་ཡོད་མ་རེད། ལས་སླ་བོ་ལོས་ཅིག་རེད། འཛིན་སྐྱོང་རང་གི་ཐུགས་འགན་བཞེས་བྱས་འབྲེལ་བ་གནང་བསྡད་ཀྱི་ར། ད་ང་ཚོའི་གི་ངོས་ནས་བྱེད་དགོས་དེ་སོ་སོ་ལ་ཚང་དགོས་པའི་གི་ལག་འཁྱེར་དེ་ཚོ་ཧྲ་ཏག་ཏག་བཟོས། ཨ་ནི་སོ་སོའི་གི་ཅིག་གནས་ཚད་དེ་ཧྲ་ཏག་ཏག་བཟོས་དེ་ཅིག་ཐབས་ལམ་ལུགས་གཅིག་རེད། ད་ནི་གྲ་སྒྲིག་བྱེད་དགོས་ཀྱི་གནད་དོན་ཁ་ཤས་ཅིག་ད་ཞིབ་འཇུག་དང་འབྲེལ་བའི་གནད་དོན་འདི་དང་འབྲེལ་གྱི་སོ་སོའི་གི་ངོས་ནས་སྐད་ཡིག་གི་གནས་ཚད་ཚད་མཐོ་རུ་གཏོང་བ་དང་། སྐད་ཡིག་གཞན་པའི་གི་གནས་ཚད་ཅིག་མེད་པ་ཡིན་ན་དེ་ཚོ་ཡར་རྒྱས་གཏང་དགོས་དེ་གནད་འགག་ལོ་གྲ་སྒྲིག་བྱེད་དགོས་ཀྱི་གནད་དོན་གལ་ཆེ་ཤོས་དེ་རེད་བསམ་གྱི་འདུག་ད་དེ་ཚོ་བྱུང་བ་ཡིན་ན་ཡར་ཚུད་པ་ཡིན་ན་ནི་ལས་སླ་བོ་ཅིག་དཔེ་དེ་ཆ་ཤས་དེ་ཚོ་ལེན་ཐུབ་ཡས་ཀྱི་ཅིག་གནས་སྟངས་ལ་ཆགས་བསྡད་ཀྱི་འདུག་དེ་མ་བྱུང་བ་ཡིན་ན་ཡང་ཅིག་སྐད་ཡིག་གི་བཀག་རྒྱ་འཕྲད་པ་ཡིན་ན་འབུམ་རམས་པའི་ཉམས་ཞིབ་བྱེད་ཡས་དེ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་འདུག་ལགས་ལགས། སྐད་ཡིག་ལབ་དུས་སྐབས་ལ་བོད་ཡིག་ད་གཙོ་བོ་རེད་བ། དེའི་ནང་ལ་ཡང་སྐད་ཡིག་གཞན་པ་ཁ་ཤས་ཤེས་པ་ཡིན་ན་དེ་གི་ཕན་གི་འདུག་གསུང་གི་རེད་བ། ལགས་ལགས་ལགས། ག་རེ་ཟེར་ན་བོད་སྐད་ཡིག་གི་གནས་ཚད། འབྲི་རྩལ་གྱི་གནས་ཚད་དེ་མཐོ་བོ་མ་བྱུང་ན་ཡི་གེ་ཤེས་པ་ཙམ་གྱིས་འགྲིག་གི་མ་རེད་བ། ལགས་སོ་ལགས་སོ། ཁོ་ག་ལ་ཁོ་རང་ཅིག་ཞིབ་འཇུག་དང་འབྲེལ་བའི་གི་བོད་སྐད་ཡིག་གི་འབྲི་རྩལ་གྱི་གནས་ཚད་ཅིག་དགོས་ཀྱི་རེད། དེ་ནང་ལྟར་གྱི་དཔྱད་གཞིའི་ཡིག་ཆ་བཙལ་དུས་སུ་སྐད་ཡིག་གཞན་པ་དབྱིན་ཇི་ཡིན་ན་རེད། རྒྱ་ཡིག་ཡིན་ན་རེད། སྐད་ཡིག་གཞན་པའི་ཐོག་ནས་བྱུང་བ་ན་ཁོ་མིག་གཅིག་བཙུམ་གཅིག་གདངས་པ་དང་ཡང་གཉིས་ཀ་ཕྱེ་བ་མིག་གཅིག་བལྟས་པ་ལྟ་བུའི་གི་ཁྱད་པར་དེ་འདྲ་འདུག་བ་ལགས་ལགས། ལགས་སོ། དེ་ནས་སྟོབས་ལགས། ད་སྤྱིར་བཏང་ང་ཚོ་འདས་པའི་ལོ་མང་པོ་གི་རིང་ལ་བོད་ཕྱི་ནང་གཉིས། ད་ག་ནང་བཞིན་གྱི་རྒྱ་ནག་གཞུང་གི་ལམ་ལུགས་ཀྱི་འོག་ནས་སློབ་གསོའི་མ་ལག་ནས་མཐར་ཕྱིན་པ་གི་འབུམ་རམས་པ་མང་པོ་ཡོད་རེད། ད་ག་ནང་བཞིན་གྱི་ཕྱི་རྒྱལ་གྱི་གཙུག་ལག་སློབ་གྲྭ་ཆེན་པོ་ཁག་གི་ནང་ལ་ཡ་ད་བོད་པ་མང་པོ་ཅིག་གི་འབུམ་རམས་པ་གི་ཕྱག་འཁྱེར་བཞེས་ཡོད་རེད་བ། དེ་ཡིན་དུས་ད་ཁྱེད་རྣམ་པ་ད་ཐེངས་འབུམ་རམས་པ་བདུན་དུས་མཉམ་དུ་ཐོན་པ་འདི་ཁོ་ཚོ་དང་མ་འདྲ་བ་དམིགས་བསལ་ག་རེ་ཡོད་རེད། རེད་རེད། ད་ཚེ་རིང་སྐྱིད་ལགས་དེ་ནས་ཏོག་ཙམ་ཁྱད་པར་ཅིག་ཡོད་པ་རེད་བསམ་གྱི་འདུག་རྒྱུ་མཚན་ག་རེ་རེད་ཟེར་ན་བོད་ནང་ལ་སྤྱིར་བཏང་ང་ཚོའི་གི་འབུམ་རམས་པ་ཐོན་གནང་མཁན་དེ་འདྲ་ཡོད་པ་རེད། མང་པོ་ཡོད་པ་རེད། གཞི་རྩའི་གི་ང་ཚོའི་སྐད་ཡིག་གི་གནས་ཚད་དང་སྐད་ཡིག་གི་ཅིག་ཆ་རྐྱེན་དེ་ཚོ་ཡག་པོ་ཡོད་རེད་བ། ཡིན་ནའང་ཁོ་ཚོས་ཐོན་གནང་ཡ་ལ་རྒྱ་ནག་གི་སྲིད་ཇུས་དང་འབྲེལ་བའི་གི་བཀག་རྒྱ་ཅིག་གིས་དངོས་གནས་ཀྱི་ང་ཚོས་ཀྱི་ཅིག་གནད་དོན་ཅིག་ལ་ཞིབ་འཇུག་བྱེད་ཡས་ཀྱི་བོད་པ་དང་འབྲེལ་བའི་གནད་དོན་ཅིག་ལ་ཞིབ་འཇུག་བྱེད་ཡས་ཀྱི་ཐོག་ལ་ངེས་པར་དུ་རྒྱ་ནག་གི་ཅིག་ཁྲིམས་གཞི་བཟུང་གིས་བྱེད་དགོས་མ་གཏོགས་རང་དབང་ཡོད་མ་རེད་བ། བྱས་ཙང་འདིའི་གི་བཀག་རྒྱ་གི་ཐོག་ནས་ཞིབ་འཇུག་པ་ལབ་མཁན་དེ་ལ་རང་དབང་ཤུགས་ཆེ་བོ་དགོས་ཀྱི་རེད་བ། ཁོ་ཚོ་ལ་འདིའི་གི་རང་དབང་དེ་མེད་དུས་སྐབས་སུ་གནད་དོན་མང་པོ་ཅིག་རྦད་དེ་བཀག་རྒྱ་རེད། ལྷག་པར་དུ་ལོ་རྒྱུས་དང་འབྲེལ་བའི་གནད་དོན་ཐོག་ལ་རྦད་དེ་ཅིག་རྒྱ་ནག་གི་ཁྲིམས་གཞི་བཟུང་རྒྱ་ནག་གི་བོད་རྒྱ་མིའི་མངའ་ཁོངས་དུ་ཡོད་པ་གཞི་བཟུང་གིས་བྲིས་དགོས་མ་གཏོགས་དེ་ལས་སྤྲོས་པའི་བྲིས་ཡས་ཀྱི་གཞི་ཁྱོན་ནས་ཡོད་མ་རེད་བ། དེ་ནང་བཞིན་ང་ཚོས་ཀྱི་ཆོས་ཡུལ་དང་རིག་གཞུང་གཞན་པ་ཡིན་པ་ན་བཀག་རྒྱ་ཞེ་པོ་ཡོད་རེད་བ། ལྷག་པར་དུ་ཡང་སྐད་ཡིག་དེ་མང་པོ་ཅིག་རྒྱ་ཡིག་གི་ཐོག་ནས་བྲིས་དགོས་ཡས་ཀྱི་གནས་ཚད་ལམ་ལུགས་སུ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་གཅིག་རེད། ད་ང་ཚོའི་ཕྱི་ལོགས་ལ་ཡང་འབུམ་རམས་པ་ཐོན་གནང་མཁན་དེ་འདྲ་ཡོད་རེད། ཡིན་པ་ཡིན་ན་ཡང་སྐད་ཡིག་དེ་ཕྱི་རྒྱལ་སྐད་ཡིག་གི་ཐོག་ནས་འབྲི་དགོས་དུས་སྐབས་སུ་འདིའི་ཐོག་ནས་དེ་སོ་སོ་སྒེར་ལ་གཅིག་བྱས་ན་བོད་ཡིག་ཡག་པོ་ཡོད་པ་ཡིན་ན་དབྱིན་ཇི་གི་གནས་ཚད་ཀྱི་ཐོག་ནས་ཕེབས་ཏེ་སྐད་ཡིག་གི་དཀའ་ངལ་འཕྲད། དབྱིན་ཇི་ཡག་པོ་ཡོད་ན་བོད་ཡིག་གི་གནས་ཚད་ཀྱི་ཐོག་ནས་གོ་བ་མ་ལོན་པའི་དཀའ་ངལ་དེ་འདྲའི་ཐོག་ནས་གང་ཅི་ཅིག་ལྷོད་ལྷོད་ཤིག་ཤིག་གི་ངོས་ནས་ཅིག་གནང་ཡས་ལུགས་དེ་ལ་ཏོག་ཙམ་ཅིག་དཀའ་ངལ་ཡོད་དུས་སྐབས་སུ་སྟབས་ཡང་མི་བདེ་བ་སུ་ག་རེ་ཟེར་ན། ཕྱི་རྒྱལ་གྱི་ཡུ་ནི་ཝར་སི་ཊི་ཚང་མ་ལ་ག་རེ་ཟེར་ན་དབྱིན་ཇི་གི་ཐོག་ནས་ཐོན་དགོས་དེ་འདྲ་མང་པོ་ཡོད་རེད་བ། བོད་སྐད་ཡིག་གི་ཐོག་ནས་ཐོན་དགོས་ཀྱི་ད་ཧ་ལམ་ཉུང་ཉུང་ལོ་རེད། ད་གཅིག་གཉིས་འདྲ་ཡོད་མེད་མི་ཤེས་ངས། ད་དེ་ག་ནང་བཞིན་ང་ཚོས་ཀྱི་ ཕྱི་ལོགས་ཀྱི་ཡང་ང་ཚོའི་གནད་དོན་འགའ་ཤས་དེ་ལ་བལྟས་པ་ན་ཕ་ཡི་དེ་འབུམ་རམས་པ་གི་ཐོན་མཁན་དེ་སློབ་དཔོན་དགེ་རྒན་དེ་ཚོ་ཡང་ག་རེ་ཟེར་ན་དངོས་གནས་ཀྱི་བོད་སྐད་ཡིག་གི་ཐོག་གི་ཆ་རྒྱུས་གཏིང་ཟབ་པོ་ཡོད་པ་རེད་ཟེར་ན་དཀའ་ལས་ཁག་པོ་ཡོད་རྒྱུ་དེ་འདྲ་ཡང་ཡོད་པ་རེད། ཡང་བོད་སྐད་ཡིག་ལ་གོ་བ་ལེན་ཚད་ཀྱི་གནས་ཚད་ཡང་དཀའ་ལས་ཁག་པོ་དེ་འདྲ་ཡོད། གཞི་རྩའི་གི་གནས་ཚད་ཡག་པོ་ཡོད་པ་ཞིག་ལ་ང་ཚོས་ཀྱི་སྐད་ཡིག་གི་བཀག་རྒྱ་དང་རིག་གཞུང་གི་བཀག་རྒྱའི་ཐོག་ནས་དཀའ་ངལ་ཞིག་འཕྲད་ཀྱི་འདུག་ད་དེ་ལས་ང་ཚོས་ཀྱི་ཏཱ་ལའི་བླ་མའི་མཐོ་སློབ་ཆ་བཞག་པ་ཡིན་ན། ད་ང་ཚོ་ཚང་མ་ལོ་ཚོ་ཅིག་རྦད་དེ་བོད་པའི་རིག་གཞུང་ལ་ད་ལྟ་བར་དུ་ལོ་མང་པོའི་རིང་ལ་དེ་འདྲ་སློབ་ཕྲུག་གསར་པ་ལོ་ཅིག་མ་རེད། ང་ཚོ་སློབ་གྲྭ་ཐོན་རྗེས་ལས་ཀ་བྱས་རྗེས་ལོ་10་ལྷག་འགྲོ་རྒྱུ་རྐྱང་རྐྱང་རེད། འགའ་ཤས་ད་15་ཚོ་དེ་འདྲ་འགྲོ་གི་རེད། ག་ད་དཔེ་བཤད་ན་དགེ་བཤེས་ལྷ་རམས་པ་ཟེར་དུས་སྐབས་སུ་སྲོལ་རྒྱུན་བོད་པའི་རིག་གཞུང་གི་ཚད་མཐོ་ཤོས་དེ་རང་སླེབས་ཡོད་རེད་བ། བྱས་ཙང་དེ་འདྲས་གཅིག་གི་རིག་གཞུང་གི་ག་རེ་ཟེར་ན་ད་ཅིག་རྨང་གཞི་བཟོ་འདྲ་དེ་འཁྱེར་རྗེས་ཨ་ནི་བོད་པའི་གི་རང་གི་རིག་གཞུང་རང་ལ་སྤྱི་ཚོགས་ཀྱི་ཐོག་ནས་བཀག་རྒྱ་མེད་པ། ཆབ་སྲིད་ཀྱི་ཐོག་ནས་བཀག་རྒྱ་མེད་པ། སྐད་ཡིག་གི་གནས་ཚད་ཚད་མཐོ་བོ་ཡོད་པ། ཤེས་ཡོན་སློབ་གསོའི་དཀྱིལ་འཁོར་ནང་ལ་རྒྱུན་རིང་པོ་ཉམས་མྱོང་བསགས། དགེ་ཕྲུག་མང་པོ་བསྐྱངས་བྱས་རྒྱུ་ཡིན་དུས་སྐབས་སུ་དམིགས་བསལ་གྱི་ག་རེ་ཟེར་ན་ཁྱད་ཆོས་ལོ་གཅིག་ཡོད་པ་དེ་ང་རང་གི་ཁྱད་པར་ཆེན་པོ་མཐོང་སོང་། དེ་གནད་དོན་གཞན་པ་དང་མི་འདྲ་བ་ཞིག་ད་ཡང་གནད་དོན་གཞན་ཆ་ཅིག་ག་རེ་ཡོད་རེད་ཟེར་ན། དངོས་གནས་ཀྱི་ཕྱི་རྒྱལ་གྱི་ང་ཚོའི་མཐོ་སློབ་དེ་ཚོ་ལ་དངོས་གནས་ཀྱི་ཞིབ་འཇུག་ཐབས་ལམ་ཟེར་མཁན་དེ་ཅིག་ང་ཚོ་ཡང་བོད་པ་ལས་ལྷག་པའི་གི་ཁྱད་ཆོས་ཤུགས་ཆེ་བོ་ཡོད་རེད་བ། འདི་ཚོའི་གྲས་ནས་ད་ཞན་ཆ་ཅིག་ཡོད་ཟེར་ན་ཏན་ཏན་ཡོད་ཆོག་གི་རེད། ག་ཟེར་ན་ཞིབ་འཇུག་གི་ཐབས་ལམ་དང་ཕ་ཡི་དེ་དཔྱད་ཐབས་ཀྱི་གཞན་པ་ད་འདི་འདྲས་ཀྱི་ཁྱད་པར་ལ་ཅིག་འདུག་ལགས་ལ། ལགས་སོ། ཨ་ནི་སྒང་ནས་ད་ལྟ་སྟོབས་ལགས་ཀྱིས་དགེ་མཚན་མང་པོ་ཅིག་གསུངས་སོང་། སྤྱིར་བཏང་ད་ལྟ་འདི་ང་ཚོའི་བོད་མི་ཕལ་ཆེ་ཤོས་དེ་རྒྱ་ནག་གི་རྒྱ་སྒྱུར་སྲིད་ཇུས་དང་དམིགས་བསལ་གྱི་མི་སེར་སྤེལ་བའི་སྲིད་ཇུས་དེའི་འོག་ལ་ཡོད་པ་རེད། ད་ག་ནང་བཞིན་གྱི་བཙན་བྱོལ་དེ་ཡིན་ན་ཡང་ད་མི་འབོར་ཉུང་ཉུང་ཡིན་པ་དང་། ཨ་ནི་བཙན་བྱོལ་གྱི་བརྒྱུད་རིམ་གྱི་ཁྲོད་ནས་ཐོག་མ་སློབ་གྲྭ་ཁག་གསར་འཛུགས་བྱས་པ་ནས་ད་ད་ལྟའི་དུས་ཚོད་བརྒྱུད་རིམ་ངེས་ཅན་ཅིག་བརྒྱུད་བྱས། ཨ་ནི་ད་ལྟ་འབུམ་རམས་པ་གི་མཚན་གནས་བཞེས་ཡ་གི་འདི་འདྲའི་གི་ད་སློབ་གསོ་གི་འཕེལ་རིམ་ཅིག་ལ་བྱུང་ཡོད་པ་རེད་བ། ད་ཡིན་ན་ཡང་ད་ལྟ་ཁྱོད་རང་གི་ཉམས་མྱོང་དང་དེ་ཚོ་གི་སྒང་ནས་ང་ཚོ་ཡར་རྒྱས་གཏོང་དགོས་པ་དང་དེ་འདྲ་ག་འདྲ་འདུག་འདིའི་སྒང་ལ། རེད་རེད། ད་ཚེ་རིང་སྐྱིད་ལགས་ཡར་རྒྱས་གཏོང་དགོས་ངེས་པར་དུ་མང་པོ་ཞེ་པོ་འདུག་བ། དཔེ་ཆ་བཞག་ན་ང་ཚོས་ཀྱི་ཅིག་སྤྱི་ཚོགས་ཁྱོན་ཡོངས་ཁོ་རང་གི་ཤེས་ཡོན་སློབ་གསོ་དང་ལྷག་པར་དུ་འབུམ་རམས་པའི་ཤེས་ཡོན་སློབ་གསོའི་ཐོག་ལ་ཅིག་ཐུགས་ཁུར་གནང་དགོས། དཔེ་ཆ་བཞག་ན་ད་ལྟ་ཏཱ་ལའི་བླ་མ་མཐོ་སློབ་ལ་སློབ་མ་བརྒྱད་རེ་ཅིག་འགྲོ་བཞིན་པ་རུ་དེ་ཚོ་ལ་ཤེས་རིག་ལས་ཁུངས་ཀྱི་ཕར་ཕྱིན་ལ་སློབ་ཡོན་གནང་གི་ཡོད་ས་རེད། དེ་ཚོ་དངོས་གནས་ཀྱི་དགའ་བོ་ཞེ་པོ་བྱུང་། ངས་གོ་སྐབས་དེ་བརྒྱུད་ནས་ཐུགས་རྗེ་ཆེ་ཞུ་ཡས་རེད། བྱས་ཙང་ང་ཚོས་དེ་འདྲ་གནང་འདོད་ཡོད་པ་ཞིག་མང་པོ་ཡོད་རེད། གནས་ཚད་ག་ལ་གང་འཚམ་ཡོད་རྒྱུ་ཞིག་ཨ་ནི་ཏཱ་ལའི་བླ་མའི་མཐོ་སློབ་བརྒྱུད་ཅིག་འབུམ་རམས་པའི་གི་ཅིག་སློབ་སྦྱོང་གི་གོ་སྐབས་ཅིག་རག་འགྲོ་གི་ཡོད་རེད། ཡང་མང་པོ་ཞིག་ལ་ཤེས་ཡོན་གྱི་མཐུན་རྐྱེན་མི་འདུག་གོ་སོ། དེ་ལ་ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་རྒྱབ་སྐྱོར་བྱས་པ་ན་ཁོ་མི་གཅིག་འབུམ་རམས་པའི་གནས་ཚད་བར་དུ་ཡག་པོ་ཞིག་ཐོན་པ་ན་འདིས་ང་ཚོའི་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་ར། འདི་ཚོའི་ཐོག་ལ་ང་ཚོས་བསམ་བློ་དགོངས་པ་བཞེས་དགོས་གཅིག་རེད་འདུག་ཨ་ནི་གཉིས་ནས་ང་ཚོས་ཀྱི་དགོན་སྡེ་གྲྭ་ཚང་ཁག་ལ་ཡོད་རྒྱུ་གི་ཚད་མཐོ་པོའི་གི་ནང་བསྟན་ཆོས་ལུགས་སློབ་གཉེར་གནང་རྒྱུ་འདི་ཚོ་ཡང་ཨ་ནི་དེ་འདྲའི་གི་ང་ཚོས་གོ་སྐབས་དེ་བཞེས་གནང་བྱས་རེད་བ། ཨ་ནི་དེ་བཞེས་གནང་ང་ལ་གྲ་སྒྲིག་བྱེད་དགོས་དེ་ག་རེ་ཟེར་ན་བོད་སྐད་ཡིག་གི་གནས་ཚད་དང་འབྲི་རྩོམ་དང་དཔྱད་ཐབས་ཀྱི་གནས་ཚད་དེ་ཚོ་ཚད་མཐོ་དགོས་དེ་གནད་དོན་གཅིག་ཆགས་བསྡད་ཀྱི་འདུག་བྱས་ཙང་འདི་ཚོ་བརྒྱུད་བྱས་ཨ་ནི་ང་ཚོའི་རྒྱལ་སྤྱིའི་གི་བོད་རིག་པའི་གི་ཐོག་ལ་ཨ་ནི་ང་ཚོའི་གི་དངོས་གནས་སྲོལ་རྒྱུན་གྱི་ད་དགེ་བཤེས་ལྷ་རམས་པ་ཡིན་ན་རེད། མཁན་པོ་དེ་ཚོ་ཕེབས་བྱས་ཨ་ནི་བོད་པའི་གི་ཆོས་དང་འབྲེལ་བའི་གི་གནད་དོན་ཚོ་འགྲེལ་བཤད་སྐྱོན་ཡས་དེ་གནད་འགག་ཆེན་པོ་ཞེ་པོ་མཐོང་འདུག་ང་བོད་རིག་པའི་གི་ཚོགས་ཆེན་དེ་ལ་ཐེངས་མང་པོ་འགྲོ་རེད་དེ། ད་བོད་པའི་གི་གནད་དོན་སྐོར་སྔགས་དང་མདོ་དང་རྒྱུད་དང་ཟེར་ཚང་མ་ལོ་ཕྱི་རྒྱལ་བས་འདི་འདྲ་བཤད་ཡོང་དུས་སྐབས་སུ་དངོས་གནས་དྲང་གནས་འདི་འདྲ་ཡིན་ན་བསམ་བསམ་ལོ་ཅིག་ཡང་སོ་སོས་ཅིག་བློ་དོགས་ལ་མང་པོ་སྐྱེ་ཡོང་གི་འདུག་བ། ག་རེ་ཟེར་ན་ང་ཚོས་གི་བོད་པའི་གི་སྲོལ་རྒྱུན་ལོ་མང་པོ་ལོ་30་ཚོའི་ཡན་སྦྱངས་བསྡད་རྒྱུ་ཁོ་ཚོས་གི་དེ་ག་ཙམ་གྱི་ད་སྦྱངས་པ་ཤུགས་ཆེ་བོ་དེ་འདྲ་ཅིག་ག་རེ་ཟེར་ན་འགྲོ་ཡོད་མ་རེད་བརྒྱུད་རིམ། བྱས་ཙང་དེ་ཡིན་དུས་སྐབས་སུ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ཕར་འགྲེལ་བཤད་ཡག་པོ་རྒྱག་ཐུབ་པའི་གནང་ཡ་དང་། ཨ་ནི་ང་ཚོས་ཀྱི་སྤྱི་ཚོགས་ཀྱི་དེ་འདྲ་མཐོ་རིམ་སློབ་གྲྭ་འགྲིམ་བཞིན་པའི་གི་བོད་སྐད་ཡིག་གི་གནས་ཚད་ཡག་པོ་ཡོད་རྒྱུ་ངེས་པར་དུ་གོ་སྐབས་དེ་བཞེས་གནང་དགོས་ལ། ཨ་ནི་ཡར་རྒྱས་གཏོང་དགོས་འདུག་ལ། དེ་སྤྱི་ཚོགས་ཁྱོན་ཡོངས་ནས་འཛིན་སྐྱོང་ཡིན་པ་ན་རེད། དེ་ག་ནང་བཞིན་གྱི་ང་ཚོས་ཀྱི་དམིགས་བསལ་གྱི་ང་ཚོས་ག་རེ་ཅིག་དགོས་ཀྱི་འདུག་ཟེར་ན། ཏཱ་ལའི་བླ་མ་མཐོ་སློབ་ཀྱི་ངོས་ནས་ཞིབ་འཇུག་གི་ཐབས་ལམ་དེ་ཨ་ནི་ག་རེ་ཟེར་ན་ནུབ་ཕྱོགས་ཀྱི་དེང་རབས་ཞིབ་འཇུག་གི་འགྲོ་སྟངས་ནང་ལྟར་ཅིག་མུ་མཐུད་ཅིག་ད་ལྟ་ཅིག་གནང་གི་ཡོད་རེད། ང་ཚོ་ལ་གནང་སོང་། འདི་དཔེ་དེ་ཚད་མཐོ་རུ་དང་ཤུགས་ཆེ་རུ་གཏོང་དགོས་དེ་ཕྱོགས་ག་ས་ག་ནས་ང་ཚོས་ཤུགས་རྒྱབ་ཅིག་ཡར་རྒྱས་བཏང་བ་ན་དངོས་གནས་ཀྱི་ང་ཚོས་ཀྱི་ཤེས་ཡོན་སློབ་གསོའི་ཐོག་ལ་རེ་བ་ཤུགས་ཆེ་པོ་ཡོད་པ་དེ་ག་ཟེར་ན་བོད་ནང་གི་ཧ་གོ་བ་ཡིན་ན་ཅིག་དགའ་པོ་བྱེད་དགོས་ཀྱི་གནས་སྟངས་ལ་ཅིག་མིག་ལྟོས་བྱེད་སའི་གནས་སྟངས་ལ་ཆགས་འགྲོ་ས་རེད་བསམ་བསམ་འདུག་ལགས་འོང་ལགས། ལགས་སོ། ཨ་ནི་འབུམ་རམས་པ་སྟོབས་ལགས་དེ་རིང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ཕེབས་བྱས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ད་འབུམ་རམས་པ་བདུན་སྡེབ་གཅིག་ལ་ཐོན་པ་གི་ལེའུ་གསར་བ་འདིའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བ་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་ཚེ་རིང་སྐྱིད་ལགས།